རྣམ་པ་ཚོ་ལ་ཞུ་ཡ་ཅིག་ག་རེ་ཡིན་ལབ་ན། ཁྱེད་རང་ཚོ་གི་སྐུ་ཚབ་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ལ་ཡ་བཅར་བྱས་ནས་ཁྱེད་རང་ཚོ་མི་མང་གི་གནས་སྟངས་འདི་ཚོ་དེ་ཕེབས་དགོས་ཡ་གི་རྒྱུ་མཚན་དང་འདི་ག་འདི་ཆ་ཚང་ཅིག་ཨ་ནི་ངོ་ཐུག་བྱས་ནས་ཅིག་ཞུ་ཡ་གི་མི་མང་གི་རེ་བ་གནང་གི་འདུག་ལབ་བྱས་ནས་འདི་བཅར་བྱས་ནས་སྙན་སེང་ཞུས་ཡོད། གཅིག་དེ་རེད། གཉིས་པ་དེ་ལ་ཨ་ནི་རྒྱ་གར་ང་རང་ཚོ་དེ་ཕེབས་མཁན་གྱི་སྐུ་སྲུང་བ་དེ་གའི་དེ་གའི་ཐོག་ནས་ཡིན་ནའི་ཨ་ནི་བྱུང་བ་ཡིན་ན་དང་པོ་ང་ཚོ་ཞི་འཇམ་པ་ཅིག་སྒང་ནས་འགྲོ་ཐུབ་ཡག་གི་འབད་བརྩོན་ཞིག་གནང་དགོས་ཀྱི་འདུག་དེ་ཡིན་ཙང་ད་ལྟ་སྐུ་སྲུང་བ་ཁོ་རང་ཚོའི་ཐོག་ནས་ཡིན་ནའི་དེ་འདྲས་བྱས་ནས་གསུངས་བྱུང་། གསུངས་ན་ང་ལ་འགྲིག་གི་འདུག་ཁྱེད་རང་ཚོ་ཕེབས་དང་ཁྱེད་རང་ཚོ་རང་གིས་ཅིག་ཞུས་དང་ང་ཚོས་ཅིག་ཞུས་ཡོད། བྱས་བྱས་ནས་ཨ་ནི་ད་ལྟ་ཁོ་རང་ཚོ་གི་ད་ལྟ་ཕ་གིར་བཅར་སྟངས་ལ་གྲོས་ཚོགས་ཚོགས་བསྡད་ཡོད་སྟངས་ལ་ཚོགས་གཙོ་རྣམ་པ་གཉིས་ཀ་ཡོད་མ་རེད། ཚོགས་གཙོ་མཆོག་གྲོས་ཚོགས་གཙོ་སྐྱོང་གནང་རྗེས་གྲོས་ཚོགས་ནང་ལོགས་ཡོད་རེད། ཨ་ནི་ཚོགས་གཙོ་གཞོན་པ་མར་ཆིབས་བསྒྱུར་གནང་ནས་ང་ཚོ་ཚང་མ་མཇལ་བ་རེད། ཁོ་རང་ཚོ་གིས་འདི་འདྲས་ཅིག་གནང་ཐུབ་ན་ཡག་པོ་འདུག་ཨ་ནི་སྤྱི་བཏང་མི་མཇལ་ཐུབ་དང་མ་ཐུབ་ཐག་གཅོད་གནང་ཡ་དེ་གྲོས་ཚོགས་གནང་དགོས་ཀྱི་རེད། ཡིན་ན་ཡང་འདི་འདྲས་ཅིག་ང་ཚོའི་ཐོག་ནས་གི་འདི་འདྲས་མཐོང་གི་འདུག་ལབ་ནས་ཁོ་རང་ཚོ་གིས་ཞུ་གནང་སོང་། ཞུ་བྱས་ནས་ཚོགས་གཙོ་གཞོན་པ་གི་ཐོག་ནས་འདི་ཚོ་ང་ཚོ་བཀའ་བསྡུར་ཞུ་གི་ཡིན། སྤྱི་བཏང་མི་མང་གི་སྙན་སེང་ཞུ་ཡ་དེ་གའི་རིགས་དེ་ཨ་ནི་གྲོས་ཚོགས་འཐུས་མི་རེད། ང་ཚང་མས་མ་མཁྱེན་པ་ཅིག་རྩ་བ་རང་ནས་ཆགས་ཡོད་མ་རེད། ཨ་ནི་གསར་འགོད་གསལ་བསྒྲགས་གནང་སོང་། འདི་ནང་བཞིན་གྱི་ཨ་ནི་མི་མང་གི་ཞུ་གཏུག་ཡོད་རྒྱུ་གི་ཡིག་ཆ་དེ་གའི་དེ་ཡིན་ནའི་ཆ་ཚང་ང་ཚོ་མི་རེ་ངོ་རེ་ལ་རག་བསྡད་ཡོད་རེད་ཟེར་ནས། ཨ་ནི་བཅའ་ཁྲིམས་བསྐྱར་ཞིབ་ཡིན་ནའི་རེད། དེ་འདྲ་ཡོང་བ་ཡིན་ན་ད་ལྟ་ཡོད་རེད། ལམ་ཁ་ཡོང་ཡ་ཡོད་རེད། ད་ཚ་ངེ་སེང་གེ་མང་པོ་བྱས་ན་ང་ཚོ་སེམས་ཁྲལ་ཆེ་ཤོས་གཅིག་ཁ་སང་ཞུས་ཡོད། གྲོས་ཚོགས་ཚུགས་ཐུབ་དང་མ་ཐུབ་ཀྱི་གནས་སྟངས་བྱུང་བ་ཡིན་ན་ད་འདི་ཚོ་འགན་འདི་ད་སུས་སུས་འཁྱེར་དགོས་ཡོད་ནའི་ཚང་མས་དགོངས་པ་བཞེས་ཡ་གི་གནས་སྟངས་གཅིག་ཡང་ཡོང་མ་སྲིད་པ་མི་འདུག་འདི་ཡིན་ཙང་འབོད་སྐུལ་ཞུ་ཡ་ལ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་བཀའ་བསྡུར་གནང་གི་ཡིན། ཨ་ནི་ཁོ་རང་ཚོ་རྒྱུན་ལས་བཀའ་བསྡུར་གནང་གི་ནས་གནང་གི་ཡིན་ཟེར་ནས་འདི་གཅིག་གསུངས་ཡོད་ད་ལ། འདིའི་སྒང་ལ་གཅིག་བཞག་ནས། Please, हम रिक्वेस्ट करते हैं कि सब लोग अभी नीचे चले जाएं। Thank you. ད་དེ་རེད། ད་ནི་ཉིན་གུང་རྒྱབ་ཡར་སླེབས་དུས་ཙམ་པ་སྤྱི་འཐུས་ཀྱི་གྲུབ་ཆ་ཚང་ཡ་ཞིག་དགོས་རེད་བ། དེ་གྲུབ་ཆ་དེ་ཚང་གི་མི་འདུག་གྲུབ་ཆ་མ་ཚང་དུས་ཙམ་པ་ཚོགས་གཙོ་གིས་འདི་གསུངས་སོང་། གྲུབ་ཆ་ད་ལྟ་ཚང་གི་མི་འདུག་མ་ཚང་བའི་གནས་སྟངས་ཀྱི་ཐོག་ནས་ཚང་ཡ་གི་གནས་སྟངས་ཆགས་སོང་ན་ནི་མ་བཀའ་གནང་གི་ཡིན་གསུངས་སོང་། འདི་དུས་གྲོས་ཚོགས་ཚོགས་ཀྱི་ཡིན་གསུངས་སོང་། འོ་དེ་འདྲ་རེད། ད་ནི། ཚོགས་གཙོ་གིས་གསུངས་མ། ཚོགས་གཙོ་གིས་འདི་གསུངས་སོང་། གྲུབ་ཆ་ཚང་མ་སོང་། གྲུབ་ཆ་ཚང་མ་སོང་ན་ཚོགས་ཐུབ་མི་འདུག་གྲུབ་ཆ་ཚང་བ་དང་ང་ཚོ་ལན་བྱེད་ཀྱི་ཡིན་གསུངས་སོང་། རྣམ་པ་ཚོས་ཞུ་ཡ་ལ་སྤྱི་བཏང་དང་པོ་གནད་འགག་འདྲ་བོ་དེ་ང་ཚོ་ད་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་དེ་སོགས་ཀྱི་གནད་དོན་དེ་འགྱུར་བ་གཏང་དགོས་ཀྱི་ཡོད་པ་དང་ཁྲིམས་ཞིབ་པ་བསྐོ་དགོས་ཀྱི་ཡོད་པ་དེ་ཚང་མ་ང་ཚོ་གི་ལས་འགན་རེད། དེ་ཧ་གོ་གི་ཡོད། ཡིན་ན་དེ་གའི་ཆ་རྐྱེན་དང་དེ་འདྲ་གི་ཐོག་ནས་ད་ལྟ་བར་དུ་གནད་དོན་ཁ་ཤས་ཐོག་ནས་འགྲོ་མ་ཐུབ་པ་དེ་འདྲ་ཆགས་ཡོད་རེད། དེ་རིང་ཡང་བཅའ་ཁྲིམས་བསྐྱར་བཅོས་འཁུར་གི་ཡིན་གསུང་གི་ཡོད་རེད། ད་ལྟ་གྲོས་ཚོགས་ནང་གཞི་ནས་སླེབས་ཀྱི་རེད། ཡིན་ན་གཞི་རིམ་མི་མང་ཡིན་ཟེར་ནས་ད་རེ་འབོད་ཡིན་གསུང་གི་ཡོད་རེད། ཞི་བའི་ལས་ཀ་ཡིན་གསུང་གི་ཡོད་རེད། ད་དེ་རིང་རྣམ་པ་ཚོ་ཚང་མ་གིས་གཟིགས་ཡོད་པའི་གནས་སྟངས་འདི་རེད། དེ་ཡིན་དུས་ད་ང་ཚོ་ལ་བདེ་སྲུང་ལས་ཁུངས་ཀྱི་སྐད་ཆ་ཞུས་པ་ཡིན། དངོས་གནས་བྱས་ན་ལས་འགུལ་སྤེལ་མཁན་དེ་ཚོ་ནམ་རྒྱུན་མ་གི་ལ་ཞུགས་དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ཡི་གེ་དེ་ང་ཚོ་ལག་པ་ལ་སྤྲད་བཞག་ཡོད་རེད། དེ་ལ་ང་ཚོས་ལྟ་རྟོག་བྱེད་དགོས་ཀྱི་ཡོད་རེད། ཡིན་ན་ད་ཉི་མ་གསུམ་གྱི་རིང་ལ་ལས་རིམ་ནང་ལ་ག་རེ་ཡོད་པ་དེ་རྣམ་པ་ཚོས་གཟིགས་ཡོད་རེད། ཉི་མ་གསུམ་གྱི་ལས་རིམ་དེ་ལ་བལྟས་ནས་ཁོ་ཚོ་ལ་བདག་པོ་རྒྱག་གི་མི་འདུག་ཟེར་ནས་ད་དེ་རིང་འདི་ནས་ཡར་ཤོར་ཡོང་གི་ཡོད་རེད། ཨ་ནི་བདེ་སྲུང་བཀའ་བློན་རེད། བདེ་སྲུང་དྲུང་ཆེ་རེད། བདེ་སྲུང་ལས་ཁུངས་ལས་བྱེད་དང་ང་ཚོ་དེ་ལ་སྐད་ཆ་མང་པོ་བྱེད་དུས་ཁོ་རང་ཚོ་ལ་ཡུལ་ཁྲིམས་ཀྱི་ཐོག་ནས་བཀའ་གི་ག་རེ་ཟེར་གི་ད་དབང་ཆ་སྤྲད་ཡོད་རེད། ཨ་ནི་ང་ཚོ་བདེ་སྲུང་ལས་ཁུངས་ཀྱིས་སྤྲད་རྒྱུ་མིན། བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་མི་འདུག་གསུང་གི་ཡོད་རེད། དེ་གསུང་དུས་ད་ད་ལྟ་གནད་འགག་དེ་ག་རེ་ཞུ་དགོས་རེད་ཟེར་ན། ད་རྣམ་པ་ཚོས་གཟིགས་ཡོད་རེད། ང་ཚོ་མང་པོ་ཅིག་མིང་འབོད་ཀྱི་ཡོད་རེད། དེའི་ནང་ལ་ཅིག་ང་ཚོ་ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་དོན་དག་ལ་འགན་ག་རེ་འཁུར་ཡོད་པ་དེ་རྣམ་པ་ཚོས་གཟིགས་བསྡད་ཡོད་རེད། མིང་འབོད་བྱས་ནས་ཡར་ཡོང་བྱས་ནས་འདི་འདྲ་བྱེད་དུས་ད་ང་ཚོ་གི་བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ང་ཚོ་གྲོས་ཚོགས་ལ་ཡོང་ཐུབ་ཀྱི་མི་འདུག་ཟེར་ཡ་དེ་ད་ལྟ་གནས་སྟངས་དེ་ལ་ལབ་ཡོད། ཨ་ནི་དེ་ནང་བཞིན་གྱི་ང་ཚོའི་ཕྱོགས་ནས་ཅིག་མི་མང་པོ་ཡོད་རེད། མི་ཁ་པར་བཏང་མཁན་ཡོད་རེད། ནམ་ཉིན་མཚན་མེད་དུ་འབྲེལ་བ་བྱས་ནས་ཡོང་དགོས་འདུག་ཡ་ཁྱེད་ཚོ་ལ་དཀའ་ངལ་མི་འདུག་ཡ་ཟེར་མཁན་མང་པོ་ཡོད་རེད། ད་ལྟ་བར་དུ་ང་ཚོ་གི་ཡོང་ན་འགྲིག་གི་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགུང་ན་གི་ཚད་རེད། ང་ཚོ་འདི་ལ་འཁྲུག་པ་ཤོར་ན་ཡག་པོ་ཡོད་མ་རེད། དེ་གི་གནས་སྟངས་དེ་ཞུས་བཞག་ཡོད་རེད། དེ་ཞུས་བཞག་དུས་ཨ་ནི་རྒྱབ་ལོགས་ལ་མི་མང་པོ་ཞེ་པོ་ཅིག་ཡོང་ང་རང་ཚོ་འདི་ལ་འཁྲུག་པ་འདྲ་བོ་ཅིག་ཤོར་དེ་འདྲ་བྱས་ན་ཡག་པོ་མི་འདུག་དྲན་ནས་ དོན་དག་ད་ལྟ་དེ་ད་བདེ་སྲུང་ལས་ཁུངས་ཀྱིས་འགན་འཁུར་ཐུབ་ཀྱི་ཡོད་ན་ང་ཚོ་གྲོས་ཚོགས་ལ་ཡོང་གི་ཡིན། འགན་འཁུར་ཐུབ་ཀྱི་མེད་ན་ང་ཚོས་ཀྱིས་འགན་འཁུར་ཐུབ་ཀྱི་མི་འདུག་ཟེར་ནས་གནས་སྟངས་དེ་འདྲ་ཅིག་ལབ་བསྡད་ཡོད་ཟེར་ཞུ་ཡ་ཡིན། དེ་རེད། སྐུ་ངོ་དང་། སྐུ་ངོ། དེ་རེད། བདེ་སྲུང་ངོས་ནས་ད་རང་ཁོ་ཚོ་ཞུས་ནས་འགྲོ་ཐུབ་པ་ཞིག་འདུག་ད་ལྟ་གྲོས་ཚོགས་ཚུགས་མ་ཐུབ་པའི་དེ་ངེད་ཀྱི་དེ་བདེ་སྲུང་ལ་ཡ་ལ་བཙུགས་པའི་ཁ་མི་འདུག་བསམ་གི། དེ་ཡ་ལ་རང་རེད། ཞྭ་མོ་ནག་པོ་མི་གཞན་དག་ལ་ཕར་གཡོག་ཡག་གི་དེ་བྱེད་དགོས་རེད་བ། གྲོས་ཚོགས་ཚུགས་མ་ཐུབ་པའི་དེ་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དེ་གྲོས་ཚོགས་ཚུགས་དགོས་ཡག་ཡ་མ་ཕེབས་ཙང་ཚོགས་ཐུབ་ཡོད་མ་རེད། གྲུབ་ཆ་ལོན་ཡོད་མ་རེད། དེ་འདྲ་ཡིན་དུས་བདེ་སྲུང་གིས་ད་ལྟའི་བཀའ་བློན་ཐོག་ནས་གསུང་ཡ་བྱས་པ་ཡིན་ན་དེ་དེ་འདྲ་རང་གསུངས་མེད་བཀའ་གནང་གི་འདུག་དེ་འདྲ་ཡིན་དུས་སྤྱི་འཐུས་དོ་བདག་རང་གིས་དེ་ཏག་ཏག་བདེན་པ་ཅིག་ཕལ་ཆེར་གསུངས་མི་འདུག་བསམ་གི་འདུག་དེ་འདྲ་ཡིན་དུས་ཐུག་ས་དེ་ད་ལྟའི་གི་ཚོགས་འདུ་ནང་ཉིན་གུང་རྒྱབ་ལ་མ་བཅར་ངས་འདི་གའི་འདི་ལ་ཆ་ཚང་ངས་འགན་ཡོད་རེད་བསམ་གི་འདུག་དེ་མ་གཏོགས་གཅིག་གི་མི་མང་དང་བདེ་སྲུང་ལ་ཡ་ལ་བཙུགས་པའི་ཁ་ལྷག་མི་འདུག་བསམ་གི། ད་ལྟ་ཁྱེད་རང་གི་མི་སྒེར་ལྷོད་ལྷོད་བྱས་ནས་བསྡད་མ་བཞག་ནས་བསྡད་ཡོང་ཡ་དེ་ག་རེ་བྱས་རེད་ཟེར། ཨ་ནི་འདི་ཁྱེད་རང་ཚོ་ལ་འགན་འཁྲི་མ་རེད་གསུངས་ཡོད་དེ། ང་ཚོ་ཉི་མ་བཞི་ལ་མི་སྒེར་ལྷོད་ལྷོད་བྱས་ནས་བསྡད་པ་རེད། ས་ཆ་གང་སྤྲད་པ་དེ་ལ་ཐོག་ལ་དེ་ནས་ཚུལ་དང་མཐུན་པ་བྱས་ནས་བསྡད་པ་རེད། དངོས་གནས་ཀྱི་དམངས་གཙོའི་ལུང་པ་ཅིག་ཡིན་པ་ཡིན་ན། དེ་མི་མང་གི་དགོས་འདུན་ཅིག་བཏོན་ནས་སྙན་ཞུ་ཚང་མ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དབུས་པའི་མི་རེ་ངོ་རེ་བྱས་ནས་ཕུལ་བསྡད་པ་རེད། ཁོང་ཚོའི་དགོས་འདུན་འདི་འདི་རེད་ཤག་དེ་འདྲ་ཡིན་དུས་ཙི་ནས་མར་ཁ་ལོ་ཡང་ན་ཅིག་སྐུ་ཚབ་ཅིག་བཏང་བྱས་ནས་ཁྱེད་རང་ཚོ་གི་ང་ཚོའི་དགོས་འདུན་འདི་གྲོས་འཆར་ནང་ལ་ཡོད་ད། ཨ་ནི་ཁྱེད་རང་ཚོ་ལྷོད་ལྷོད་བྱས་ནས་བསྡད། དེ་འདྲས་ཀྱི་ཕ་གིར་ག་རེ་ཟེར་དགོས་རེད། དངངས་སྐྲག་སྐྱེ་དགོས་མ་རེད་ཟེར་འདྲ་པོ་ཅིག་སེམས་གསོ་བཏང་བ་ནས་དེ་དམངས་གཙོའི་འགྲོ་སྟངས་ཅིག་ལམ་ལུགས་རེད་བསམ་དྲན་འདུག་ད་ལྟ་བར་དུ་མཐོང་མེད་མདོག་མདོག་ཅིག་བསྡད་པ་ཡིན་ཙང་ད་རེས་མི་མང་གིས་ད་ང་ཚོ་འདིར་མི་མང་འཛོམས་ཀྱི་ཡོད་པ་དེ་སྤྱི་འཐུས་ཚོ་གིས་གཟིགས་ཀྱི་ཡོད་ས་མ་རེད་ཟེར་ནས་འདི་བར་དུ་ཡོང་པ་རེད། ཡོང་པ་ཡིན་ན་མང་གཙོའི་འགྲོ་སྟངས་གཞིར་བཟུང་གི་ཐོག་ནས་སྐད་ཆ་རྒྱག་རེད་མ་གཏོགས་ས་ལ་གཅིག་གིས་དེ་ལས་ལྷག་པའི་ཁ་ངན་ཚིག་ངན་གལ་ཁུལ་དུང་ཡོད་མ་རེད། དམངས་གཙོའི་རྒྱལ་ཁབ་ཀྱི་འགྲོ་སྟངས་ཤིག་ཤེས་ཀྱི་ཡོད་ན་དེ་ནི་ཤིན་ཏུ་འོས་ཤིང་འཚམ་པ་ཅིག་ལག་ལེན་བསྟར་ཤེས་མ་གཏོགས་དེ་ལ་རྣ་བ་མི་འགྲོ་བྱེད་དགོས་རྒྱུ་མཚན་གང་ཡང་མ་རེད། ཡིན་ན་ཡང་མཐའ་མ་འགྲོ་བ་དེ་དེ་འདྲའི་ཅིག་ལ་ཁག་བཏགས་ནས་ཉེས་འགན་བཟོས་མི་བཟོས་ཟེར་ག་ནས་ཉེས་འགན་བཟོས་མི་བཟོས་ག་རེ་ཁེལ་རེད། གྲི་མེ་མདའ་ཁྱེར་ནས་ག་རེ་ཡོང་བ་རེད། རྡོ་རྒྱུག་པ་ཁུར་ནས་ག་བ་ཡོང་ཡོད་རེད། དེ་འདྲའི་གི་ཚིག་དེ་ང་ཚོ་ལ་ཞྭ་མོ་ནག་པོ་གཡོག་ཡ་ཆེད་དུ་བཤད་ཀྱོག་རེད་དེ་ཞུ་ཡ་ཡིན། རྣམ་པ་ཚོ་ད་ཅི་ཆུ་ཚོད་12དང་ཕྱེད་ཀ་ཙམ་ལ་ཡ་གྲོས་ཚོགས་དང་ཞལ་ལག་བར་གསེང་རིང་ག་ལ་བར་དུ་རྣམ་པ་ཚོ་བསྡད་བཞུགས་གནང་འདུག་ཨ། མི་མང་ཚོ་ཁྲིམས་ཞིབ་ཁང་སླར་གསོ་དགོས་ཡོད་ཟེར་ཅིག་ཏུ་གསུངས། ལགས། འདིའི་རྗེས་ལ་རྣམ་པ་ཚོ་མར་ལོག་ཕེབས་ས་ལོག་ཕེབས་ཡ་གི་རྒྱུ་མཚན་ག་རེ་བྱས་ནས་མར་ལོག་རེད། ལགས་རེད། ད་ད་ལྟ་ད་ཅི་དེ་ལ་མི་མང་ཚོས་འདུག་ཅིག་ཚང་མ་ཅིག་དེ་ལ་ཕེབས་ཕྱིན་ནས་ཨ་ནི་དེ་མདུན་ལ་ཨ་ནི་འབོད་སྒྲ་འདི་ཁྲིམས་ཞིབ་ཁང་སླར་གསོ་གནང་དགོས་ཡོད། ཨ་ནི་འདི་བྱས་ན་ཁ་ཤས་ཅིག་གིས་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་ཨ་ནི་Long live His Holiness ལབ་ནས་འདུག་ཕྱིན་ནས་གསུངས་རེད། ཨ་ནི་འདི་བྱས་ནས་ད་ང་ཚོ་མི་མང་ཚོ་ད་དུང་མུ་མཐུད་ནས་ཨ་ནི་དེ་ལ་ད་བསྡད་ཡ་ཡིན། འདི་ག་རང་ལ་ཉན་ཡ་ཡིན་ལབ་དང་པོ་འདུག་ཡོད་རེད། ཨ་ནི་འདི་བྱས་ནས་ད་ང་ཚོས་ཡར་འབོད་སྐུལ་ཞུ། ད་མི་མང་དེ་ཁ་ལ་མ་ཉན་བྱས་ནས་དེ་ལ་ཕེབས་ཤག་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་སྐུ་མཁྱེན་ད་ཅིག་མར་ཕེབས་ཕྱིན་ནས་ཨ་ནི་མི་མང་ཚང་མ་ལ་མིན་པ་ཡིན་ན། རྒྱུན་ལས་རྣམས་ལ་ཅིག་གསུང་རོགས་གནང་ལབ་ནས་ཡར་འབོད་སྐུལ་ཡར་ཞུས་ཡོད་རེད་བ། འདི་བྱས་ནས་ད་གང་ཅི་སྤྱི་འཐུས་ཚོགས་གཙོ་ད་ལྟ་ལས་རིམ་འགྲོ་བསྡད་ཡོད་རེད། འོ་དེ་འདྲས་བྱས་ནས་ད་ང་ཚོས་ཀྱི་ཡར་ཞུ་བ་གཞི་བཟུང་གི་རྗེས་སུ་ད་ལྟ་ང་ཚོའི་བདེ་སྲུང་བཀའ་བློན་མར་ཕེབས་བྱས་ནས་ཨ་ནི་མར་འགྲེལ་བཤད་བསྐྱོན་གནང་སོང་ཨ། འགྲེལ་བཤད་བསྐྱོན་གནང་ནས་ཨ་ནི་ག་རེ་གསུངས་སོང་ཞུས་པ་ཡིན་ན་བདེ་སྲུང་བཀའ་བློན་མཆོག་གིས་ད་ལྟ་སྤྱི་འཐུས་ཚོགས་གཞོན་ཨ་ནི་སྐུ་ངོ་སྒྲོལ་མ་ཚེ་རིང་ལགས་དང་ཨ་ནི་ད་ལན་དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོའི་གི་ས་གནས་ཀྱི་སྐོར་སྲུང་དང་ས་གནས་ཀྱི་གསང་བའི་ལས་བྱེད་ཆ་ཚང་ལ་ལག་གཉིས་ཐལ་མོ་སྦྱར་བྱས་ནས་དངོས་གནས་དྲང་གནས་རྒྱ་གར་འཕགས་པའི་ཡུལ་གྱི་ང་ཚོ་ལ་གཟིགས་རྒྱ་ཆེན་པོ་རེད། གཞུང་གིས་ང་ཚོ་ལ་བཀའ་དྲིན་ཆེན་པོ་གནང་བཞག་ཡོད་རེད། ད་ལྟ་ཡིན་ན་གི་སྐོར་སྲུང་བ་དང་འདི་གསང་བའི་གི་ལས་བྱེད་ཆ་ཚང་གིས་ང་ཚོའི་གི་མི་མང་གི་མངོན་འདོད་འདི་ལ་ཡིད་འོས་ཤིང་འཚམས་པ་མཐོང་བྱས་ནས་དངོས་གནས་དྲང་གནས་ཀྱི་ཨ་ནི་འདི་ལ་ད་སྒྲུབ་དགོས་ཡོད་པ་དེ་འདྲས་ཅིག་དགོས་པ་རྒྱུ་མཚན་མཐོང་བྱས་ནས་བདེ་སྲུང་བཀའ་བློན་མཆོག་དང་ཨ་ནི་ཚོགས་གཞོན་སྐུ་ངོ་སྒྲོལ་མ་ཚེ་རིང་མཆོག་དང་ཨ་ནི་དེ་ནས་རྒྱ་གར་གྱི་གསང་བའི་ལས་ཁུངས་དང་སྐོར་སྲུང་ལས་བྱེད་མཉམ་དུ་ལ་འདུ་བྱས་ནས་ཚོགས་འདུ་ཚོགས་བྱས་ནས་ཨ་ནི་འདི་སྐབས་དུ་ལ་འདི་གསུངས་ཤག་ད་གང་བྱས་མར་ཕེབས་ཡ་ཡིན་ལབ་ནས་མར་ཕེབས་ཡ་ཡིན་ལབ་ནས་གསུངས་བྱས་ནས་ཨ་ནི་ང་ཚོའི་སྐུ་ངོ་བདེ་སྲུང་ལས་ཁུངས་ཀྱི་སྐུ་ངོ་ལགས་ཀྱིས་གསུངས་བྱས་ནས་ཨ་ནི་ང་ཚོའི་མི་མང་ལ་ད་གང་བྱས་འོ་ད་མི་མང་ལ་ཨ་ནི་འདུ་བྱས་ནས་མར་ཕེབས་ཀྱི་ཡིན་གསུངས་ར་བ་མཇལ་འཕྲད་ལ། ད་ལྟ་མི་མང་དང་གང་བྱས་རྒྱུན་ལས་འདི་བྱས་ནས་ཨ་ནི་ང་ཚོ་མར་ལོག་འགྲོ་བ་རེད། འོ་འདི་ཞུ་ཡ་ཡིན། ཚོགས་གཞོན་ད་ལྟ་མི་མང་མཇལ་འཕྲད་གནང་ཡས་དེ་ད་གིན་སྔོན་ལ་ཞལ་བཞེས་གནང་བྱས་ང་ཚོ་མི་མང་ལ་ཁས་ལེན་གནང་མར་ཕེབས་ཡས་ཀྱི་ཞལ་བཞེས་གནང་རེད། ང་ཚོ་ཚང་མ་ལོ་མར་ཕྱིན་རེད། ད་ད་ལྟ་དེ་བདེ་སྲུང་གི་བཀའ་བློན་གྱི་ཐོག་ནས་གསུང་ཡས་བྱས་པ་ཡིན་ན་ད་ལྟ་ཕལ་ཆེར་མཇལ་འཕྲད་དེ་མར་མི་མང་ཐུག་འཕྲད་དེ་ཕེབས་ཐུབ་ཀྱི་མི་འདུག་ཟེར་ལ་འདི་འདྲ་ཅིག་གསུང་གི་འདུག་ད་ང་ཚོ་ད་མར་མི་མང་ལ་ཕྱིན་བྱས་དེ་མ་ཚུགས་ར་བ་དེའི་རྐྱེན་པས་བྱས་ནས་ཡང་རེད། ཨ་ནི་ད་ད་ལྟའི་ཆར་ལ་ཡང་ཐུག་ཡས་ཀྱི་ཡང་ཁོར་ཡུག་དེ་ ཡོང་གི་མི་འདུག་ཡོང་གི་མི་འདུག་ལབ་ནས་ཡང་ལམ་སང་གློ་བུར་དུ་ད་ལྟ་འགྱུར་བ་འགྲོ་ཤག་ད་ལྟ་འགྱུར་བ་ཕྱིན་ཤག་སྐུ་ངོ་ད་ལྟ་མི་མང་ངོས་ནས་འདུ་བ་ལ་ཅིག་ལས་འགུལ་སྤེལ་ཡག་གི་ཐོབ་ཐང་དེ་ཡོད་རེད། མི་མང་གི་གཞུང་རེད། མི་མང་གི་བདག་པོ་རྒྱག་དགོས་རེད། གནང་དགོས་རེད། ད་ལྟ་གནང་དགོས་རེད་དགོས་མ་རེད། ད་ལྟ་བྱེད་དགོས་རེད། བདག་པོ་རྒྱག་དགོས་རེད། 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 ལྷག་དོན་དུ་ཁོང་ཚོས་སྐད་བཤད་དེ་བོད་མི་གི་སྒྲིག་འཛུགས་ཀྱི་དེ་སྲ་བརྟན་དགོས་ཡ་ལ་ཡ་དགོས་ཡོད་ཟེར་འདི་ལ་དགོས་རེད་བ། དེ་བདག་པོ་རྒྱག་དགོས་ཀྱི་རེད། ག་ཅི་དེ་འདི་ལས་ཀ་དེ་བྱེད་ཐུབ་ན་ང་ཚོས་བྱེད་ཐུབ་ན་རྙོག་དྲ་ཡོད་གལ་མེད་རེད་བསམ་གྱི་འདུག་ཁོང་ཚོས་ངོ་རྒོལ་བྱེད་ག་མེད་གསུང་གི་འདུག་ཞུ་གཏུག་བྱེད་ག་ཡིན་གསུང་ད་དེ་ག་རེ་ཡིན་མིན་དེ་ང་ཚོ་ལས་ལྷག་ག་ཁྱེད་རང་ཚོ་ཚགས་པར་རྒྱག་མཁན་ཚོ་ད་ཧ་གོ་གི་རེད་བ། ངོ་རྒོལ་བྱེད་མཁན་རེད་འདུག་ཞུ་གཏུག་བྱེད་མཁན་རེད་འདུག་ཁྱེད་རང་ཚོ་རྒྱལ་སྤྱི་ནང་འགྲིག་རེད་བ།